བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་དང་བོད་ཀྱི་བུད་མེད་ལྷན་ཚོགས། སྤྱི་ཚོགས་ཡར་རྒྱས་ཐེབས་རྩ་བཅས་ནས་གོ་སྒྲིག་གནང་ནས། བཞུགས་སྒར་རྡ་རམ་ས་ལའི་ཁྲོམ་གཞུང་དུ་སྤྱི་ཟླ་12པ་གི་ཚེས་པ་4ཉིན། འཛམ་གླིང་སྤྱི་དང་ཁྱད་པར་བོད་མིའི་སྤྱི་ཚོགས་སུ་ཕོ་མོ་མ་ནིང་གི་ངོ་རྟགས་དབྱེ་འབྱེད་དང་འབྲེལ། མི་ཕན་ཚུན་གྱི་བར་འཚེ་བ་དང་དྲག་རྩུབ་འགོག་ཐབས་ཀྱི་ལས་འགུལ་ཟིག་སྤེལ་སོང་ལ། བོད་མིའི་སྒྲིག་འཛུགས་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་གི་འགན་འཛིན་ཚེ་རིང་སྐྱིད་ལགས་ནས། ཕོ་མོ་མ་ནིང་གི་ངོ་རྟགས་དབྱེ་འབྱེད་ཀྱི་རྩུབ་སྤྱོད་ཡོང་བཞིན་པ་དེ། བོད་མིའི་སྤྱི་ཚོགས་སུ་གོ་རྟོགས་མེད་པ་དང་ངོ་ཚ་ལ་བརྩིས་ནས་ཁ་གྲག་མི་ཐུབ་པ་གི་དཀའ་ངལ་ཡོད་པས། གནད་དོན་དེ་ཚོ་སྤྱི་ཚོགས་ཀྱི་ནང་གསལ་སྟོན་གནང་གལ་ཆེ་བ་འགྲེལ་བརྗོད་གནང་གི་འདུག། ཡོད་དུས། འདི་གལ་ཆེ་ཤོས་དེ་ང་ཚོ་བཀའ་མོལ་གནང་གི་མི་འདུག་ར། འདི་འདྲའི་སྒང་ལ་གནད་དོན་འདི་འདྲའི་རིགས་ངོ་ཚ་བྱས་གོ་རྟོགས་མེད་བྱས། བྱས་ཙང་ང་ཚོ་ད་རིང་ད་འདི་འདྲའི་དང་བྱས་མཉམ་དུ་ལ་ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལོགས་ཡིན་ནའི་རེད། ད་ལྟ་མཐོ་སློབ་ཁག་ནང་ལོགས་ལ་ང་ཚོ་འདི་གནད་དོན་འདི་འདྲའི་སྒང་ལ་ཚོགས་འདུ་དང་ཨ་ནི་ག་ལབ་རེད། འགྲན་བསྡུར་འདི་འདྲ་ཡོད་ར། འདི་འདྲའི་འགྲོ་དང་འགྲོ་བཞིན་པ་ཡིན། ཚོ་འདི་ཚོ་ཚང་མ་ད་ང་ཚོ་གོམ་པ་མ་སོང་ནས་དང་པོ་རེད་བསམ་གྱི་འདུག་ར། གནད་དོན་འདི་འདྲའི་རིགས་སྒང་ལ་ང་ཚོ་ཁ་མ་བཙུམ་ནས་ཨ་ནི་ངོ་མ་ཚ་བྱས་ཨ་ནི་གོ་རྟོགས་སྤེལ་ཨ་ནི་ཁོར་ཡུག་སྲུང་སྐྱོབ་ལྡན་པ་ཞིག་བསྐྲུན་ཐུབ་པའི་སྤྱི་ཚོགས་ནང་ལོགས་ལ། ལོ་རེ་བཞིན་རྒྱལ་སྤྱིའི་ཁྱོན་དུ་ཕོ་མོ་མ་ནིང་གི་དབྱེ་འབྱེད་ཀྱི་དྲག་རྩུབ་འགོག་ཐབས་སུ། གོ་རྟོགས་ལས་འགུལ་ཉི་མ་16གི་རིང་སྤེལ་དང་སྤེལ་མུས་ཡིན་པར་བརྟེན། ལོ་འདིར་བོད་མིའི་སྤྱི་ཚོགས་སུའང་སྤྱི་ཟླ་11པ་གི་ཚེས་པ་25ནས་འགོ་བཙུགས་ཏེ་གོ་རྟོགས་ལས་འགུལ་གནང་བཞིན་པ་མ་ཟད། ཉི་མ་འདིར་བཞུགས་སྒར་དུ་བུད་མེད་གཞོན་ནུ་མ་ཚོས་གཞས་སྣ་འཁྲབ་སྟོན་དང་གཏམ་བརྗོད་ཀྱི་ལམ་ནས་གོ་རྟོགས་ལས་འགུལ་སྤེལ་བར། རྒྱ་གར་ཡུལ་མི་དང་བོད་མི་མང་པོས་དོ་སྣང་གནང་ཡོད་ཅིང་། བུད་མེད་ནུས་སྟོབས་ཚན་པའི་ལས་བྱེད་བསྟན་འཛིན་ཚེ་བརྟན་ལགས་ནས། ལས་འགུལ་འདི་ནི་དྲག་རྩུབ་འགོག་ཐབས་དང་ཕན་ཚུན་རོགས་ཕན་གྱི་གོ་རྟོགས་ལས་འགུལ་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་དེ་གོ་རྟོགས་སྤེལ་རང་རིགས་ཡིན་ར། ད་ལྟ་དེ་འདྲའི་དྲག་སྤྱོད་རིགས་དེ་འཚེ་བ་རིགས་དེ་ག་རེ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཨ་ནི་མི་དེ་ཚོ་ར་ད་སོ་སོ་ལ་གལ་སྲིད་བྱུང་བ་ཡིན་ན་ག་འདྲས་ཕྱིན་ནས་ད་ཕར་ཚུར་ལ་ད་ག་ལབ་རེད། རོགས་པ་ལེན་ཡོད་རེད་ལབ་བརྗོད་ར། ཡང་བོད་མི་གཞོན་སྐྱེས་འཇིགས་མེད་ལགས་ནས་ཕོ་མོ་མ་ནིང་གི་དབྱེ་འབྱེད་འགོག་ཐབས་ལས་འགུལ་དེར། རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པར་རི་མོ་སྣ་ཚོགས་ཟིག་བྲིས་ཏེ་མང་ཚོགས་ཚོ་གི་ཚོན་མདོག་ཁ་སྐོང་གི་ལས་འགུལ་ཟིག་ཀྱང་གནང་གི་ཡོད་ཅིང་། ལས་འགུལ་སྤེལ་མཁན་མང་ཆེ་བ་བུད་མེད་ཤ་སྟག་ཡིན་པ་དང་། རང་གི་ཨ་མ་ནས་བཟུང་བུད་མེད་ཚོར་བྱམས་བརྩེ་ཆེན་པོ་ཡོད་པས། ཁོ་རང་གིས་གདུང་སེམས་རྒྱབ་སྐྱོར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁ་ལོ་ད་ལྟའི་བར་དུ་བྱམས་བརྩེ་དང་ག་རེ་ཡིན་ནའི་བུ་མོ་ཚོ་ནི་ཤུགས་ཆེ་ར་དུས་ཙམ་པ་ལ་བུ་མོ་ལ་ད་ཕར་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་གི་འདུག་ལའང་ད་འོ་འདི་གི་གདུང་སེམས་མཉམ་སྐྱེད་འདྲ་བོ་བྱས། ཨ་ནི་གཙོ་བོ་དེ་ད་འདི་རི་མོ་ནང་ལོགས་ལ་ངེད་ཀྱིས་ད་གཙོ་བོ་དེ་ག་རེ་སྟོན་རྩིས་བྱས་ཡོད་ལབ་ན་ད་ཁ་ལོ་བུ་མོ་ལབ་ཡ་དེ་ལ་ད་གལ་སྲིད་རང་དབང་སྤྲད་ན་ག་འདྲ་བྱ་ཡ་རེད་ལབ་ཡ་ཞོར་ར། བུ་མོ་ལ་གལ་སྲིད་སོ་སོ་སོ་ལྷོད་ལྷོད་བྱེད་བཅུག་ན་ད་ཨིན་ཇི་ཐོག་ནས་མ་སོང་ནས་ཁ་ལོ་ཨེམ་པ་ཝར་ཌི་ཝུ་མེན་ལབ་ཡ་ཞོར་ར། ཨེམ་པ་ཝར་ཌི་ཝུ་མེན་ལབ་ན་ག་འདྲ་འདྲ་བོ་ཅིག་རེད་ལབ་ཡ་ཞོར་ར། ད་ཨེ་འདྲ་འདྲ་བོ་ཅིག་སྟོན་ཡ་འདྲ་འདྲ་བོ་བྱས་ཨེ་འདྲ་བོ་ཅིག་བྱས། སྤྱི་ཚོགས་གཞན་པའི་རྩིས་གཞི་ང་ཚོ་ཧ་ཅང་གི་ད་ཡག་པོ་རེད་བསམ་གྱི་འདུག། ཡིན་ནའི་ད་ལྟ་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཕོ་མོ་གི་དབྱེ་འབྱེད་འདི་ད་ཡོད་པ་འདི་མཐོང་གི་ཡོད་རེད་བ། ང་ཚོ་ཚང་མས་ཨ་ནི་གཞན་པའི་རྩིས་གཞི་ད་ཚབས་ཆུང་བ་འདྲ་བོ་ཞིག་མཐོང་གི་འདུག། ཡིན་ནའི་ཡར་རྒྱས་ལ་མཐའ་ཡོད་མ་རེད་ལ། ད་དུང་ང་ཚོའི་སྤྱི་ཚོགས་འདི་ཡར་རྒྱས་འགྲོ་ན་ཨ་ནི་ཕོ་མོ་ཐོག་ལ་དབྱེ་འབྱེད་མེད་པ་ཆགས་ན་ཨ་ནི་ང་ཚོའི་སྤྱི་ཚོགས་ད་ལྟ་ལས་ཚགས་ཚུད་ལ་འགྲོ་གི་རེད་བ་ལ། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་དང་བུད་མེད་ཚོགས་པ་མཉམ་རུབ་ཀྱི་སྒོ་ནས་ཕོ་མོ་མ་ནིང་གི་དབྱེ་འབྱེད་དྲག་རྩུབ་དང་ལྷག་པར་བུད་མེད་ལ་རྩུབ་སྤྱོད་འགོག་ཐབས་སུ། རོགས་རམ་གྱི་འབྲེལ་མཐུད་ཟིག་བཙུགས་ཡོད་པར། ད་བར་གནད་དོན་དེ་རིགས་ཀྱི་དཀའ་རྙོག་ཐེངས་མ་43ཙམ་བྱུང་ཡོད་ཅིང་། ཕོ་མོ་མ་ནིང་གི་ངོ་རྟགས་དབྱེ་འབྱེད་དང་འབྲེལ་བ་གི་འཚེ་བ་ནི། འཁྲིག་སྤྱོད་དང་འབྲེལ་ཏེ་ལུས་སེམས་མནར་གཅོད་གཏོང་བ་དང་དཔལ་འབྱོར་གྱི་གོད་ཆག་བཟོ་བ། འཇིགས་སྐུལ་དང་མགོ་སྐོར་བསླུ་བྲིད་ཕྲུ་གུ་གཉེན་སྒྲིག་བྱེད་བཅུག་པ། བུད་མེད་ཀྱི་མཚན་མ་གཅོད་འབྲེག་སོགས་ཚུད་ཡོད་པར། འཛམ་གླིང་གི་གཞུང་སྒེར་ཚོགས་པ་མང་པོས་དོ་སྣང་བྱ་གཞི་གི་སྤྱི་ཚོགས་ཀྱི་དཀའ་ངལ་གསར་པ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།